སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་འགྲུབ་པར་ཤོག། ཁྱད་པར་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་མཐའ་བཅོས་མ་ཚུན་ཆད་ལེགས་པར་གསལ་བཏབ་ནས་གསན་པར་ཞུ། སེམས་བསྐྱེད་ཆོས་ཀྱི་དབང་དུ་བྱས་ན། འོ་ད་འདི་ལ་མ་གཞི་འདི་རེད། བྱུང་ན་ནི་ཁྲིད་གཅིག་གི་ཐོག་ལ་ལུང་མང་བྱས་ནས་བཤད་དགོས་རེད་དེ། དེ་བཤད་པ་ལ། དྭགས་ཁྲིད་བསྐྱེད་རྫོགས་གཉིས། པཎ་ཆེན་བསྐྱེད་རྫོགས་རིམ། ལྕང་སྐྱའི་བསྐྱེད་རིམ་བྱས་དཔེ་ཆ་མང་པོ་རེད། དེ་ཚོ་ཀློག་ཐུབ་ས་མ་རེད། དེ་ཡིན་ཙང་ཨ་ནི་ཁྲིད་དོན་དག་ཁོ་ར་ཞུ་ན་འགྲིག་གི་ཡིན་པ་འདྲ། དེ་ཡིན་ཙང་། བྱིན་རླབས་ཀྱི་གཏེར་ཆེན་པོ་དཔལ་འཁོར་ལོ་སྡོམ་པའི་དྲིལ་བུ་ལུས་དཀྱིལ་གྱི་རིམ་པ་དང་པོའི་ཟིན་བྲིས་བདེ་ཆེན་རྒྱ་མཚོའི་འཇུག་ངོགས་ཞེས་བྱ་བ་བཞུགས་སོ། ད་དཔེ་ཆ་འདི་རེད། ཟིན་བྲིས་རེད། ད་འདིའི་ཐོག་ལ་ཚང་ཚང་ཞུ་ན་ནི། ཨ་ནི། དྭགས་ཁྲིད་དང་པཎ་ཆེན་རྫོགས་རིམ་དང་གང་ག་ལོ་ད་རྫོགས་རིམ་ཡོད་མ་རེད། དྭགས་ཁྲིད་དང་། པཎ་ཆེན། བསྐྱེད་རིམ་གཉིས་ཆ་འདི་ནས་མཐུད་དེ་ཡོད་རེད། ཚིག་ཡན་ཆད་ནས་ཚང་དེ་ཡོད་རེད། ད་བསྐྱེད་རིམ་གྱི་ཁྲིད་དེ་བདག་བསྐྱེད་ཁོ་རང་ཐོག་ནས་ཁྲིད་ཀྱི་ཡིན། ཏོག་ཙམ་གོ་བརྡ་འཕྲོད་ཆུག་རེད། བདག་བསྐྱེད་བརྗོད་བྱ་ཡོད་ན་མེད་ན། བརྗོད་བྱ་རེད། བདག་བསྐྱེད་རྒྱས་པ་བརྗོད་བྱ་འདུག། བས་རྒྱས་པ་དེ་འདུག། རྒྱས་པ་འདུག། ཡོད་ན་ཨ་ནི་དཔེ་ཆ་ཡོད་ཙང་དེ་ར་སྤྲོད་བྱས་ནས་བདག་བསྐྱེད་ཐོག་ལ་ཁྲིད་བཞག་ན་མ་གཏོགས་འདི་ལུང་འབུལ་ནས་འདི་ཐོག་ལ་བཤད་པ་རྒྱག་བྱས་ན་ར་མ་འཕྲོད་པ་བྱས་ཡང་ནས་ཡང་མ་ངེས་པ་ཞིག་རེད། འདི་བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ་གི་གསུང་ཟིན་བྲིས་ལ་བཏབ་ནས་ནི་དྭགས་ཁྲིད་དང་། པཎ་ཆེན་རྫོགས་རིམ། ལྕང་སྐྱའི་བསྐྱེད་རྫོགས་གཉིས། དྭགས་པོའི་བསྐྱེད་རྫོགས་གཉིས་གང་ག་གི་ཚིག་འདི་ན་འདུས་ཡོད་རེད། འདུས་ཡོད་ཡིན་ཙང་འདི་བླ་མ་སྐྱབས་རྗེ་རྡོ་རྗེ་འཆང་གསུང་རེད། བྱིན་རླབས་ཅན་ཞིག་རེད། དེ་འདྲ་ཡིན་ཙང་འདི་ལ་རྟེན་འབྲེལ་གྱི་མགོ་ནས་མ་ནས་ལུང་ཕྲན་བུ་ཅིག་ཕུལ་གི་ཡིན། རྒྱལ་ཀུན་བསྐྱེད་རྫོགས་ཉིད་ཀྱང་ཐ་མལ་ཟོལ། ཐ་མལ་ཟོལ་གྱིས་རྒྱལ་བའི་མཛད། མཛད་པ་ཅན་ཡང་དམན་ལ་དམན་པའི་ཟོལ་གྱིས་བདེ་ཆེན་དབྱིངས། ཚེ་འདིར་བརྩོན་མཛད་དྲིན་ཅན་བླ་མས་སྐྱོངས། རྒྱལ་ཀུན་གསང་གསུམ་འཁོར་ལོའི་མཚན་དཔེའི་གར། གཅིག་ཏུ་བསྡོམས་པ་ཟླ་བའི་ཅོད་པན་འཆང་། ཞབས་སེན་ཕྱི་ནང་གསང་འདུས་ལས། རྒྱས་པའི་དཔལ་རྟག་སྙིང་གི་དབུས། དོ་ར་རྟག་སྤྱོད་ཅེས་པའི། དབྱིངས་རྒྱལ་བའི་ལྷན་སྐྱེས་མཐར་ཐུག་སྒྱུ་མའི་ཟོལ། རྒྱལ་སྙིང་པོའི་འཛུམ་བག་གཡོ་བའི་བརྩེ་ལྡན་མ། རྗེས་ཆགས་སྙིང་རྗེའི་རོལ་པའི་སྐུ་གསུང་བརྗིད་པའི་གོ་འཕང་མཚན་ལྡན་བརྒྱན་པའི་རྩེ་གར་སྩོལ། ཉེར་ཞིའི་ཡུལ་དུ་རྗེས་སོང་དཔའ་བོའི་གཙོ། རང་རིག་སྒྲ་སྐད་བསམ་ཡས་སྒྱུ་འཕྲུལ་ཅན། རྫུ་འཕྲུལ་ཡིད་ལྟར་མྱུར་བའི་ཤོག་བུ་ཆགས་མེད། ཕྱི་ནང་གསང་བའི་གདུང་རུས་མ་ཡིས་མཛོད། མདོ་རྒྱུད་རྒྱ་མཚོ་ཡང་བརྩེ་བའི་བླ་མས་ཐེག་མ་བརྗོད་བྱེ་བའི། བཅུད། མ་བརྗོད་བྱེ་བའི་སྙིང་བཅུད་དྲིལ་བུའི་བློ། བདེ་མཆོག་ལུས་བསྐྱེད་པའི་བསྐྱེད་རིམ་ཟབ་མོའི་གནད། དཔལ་ལ་བླ་མ་ལྷ་ཡི་སྣང་བ་སྩོལ། འདིར་ཁྱབ་བདག་འཁོར་ལོ་མགོན་པོ་རྗེ། བླ་མ་བཀའ་དྲིན་གསུམ་ལྡན་གྱི། རྡོ་རྗེ་འཆང་ཆེན་པོ་ཕ་བོང་ཁ་བ་བདེ་ཆེན་སྙིང་པོ་དཔལ་བཟང་པོའི་ཞལ་སྔ་ནས། གྲུབ་མཆོག་དྲིལ་བུ་པའི་ཞབས་ལུགས། གྲུབ་མཆོག་དྲིལ་བུ་ཞབས་ལུགས་དཔལ་ལྡན་འཁོར་ལོ་སྡོམ་པའི་ལུས་དཀྱིལ་བྱེ་བའི་རིམ་གཉིས་ཀྱི་ཉམས་ཁྲིད་ནོན་པའི་བསྐྱེད་རིམ་བྱེ་བའི་ཟིན་བྲིས་པའི་ཆེ་ལོང་ཙམ་ཞིག་བྲིས་པ་ལ། འོ་ལགས་སོ། ཁ་སང་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས་བའི་ནི་བརྗོད་པ་ནི་སྐལ་བ་བཟང་པོ་ཞིག་ལེགས་པར་གསུངས་ལ་དགའ་བའི་བཞིན་གྱི་མདོག་ན། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡི་རྣ་ཡི་སྣོད་ཀྱི་སྐྱོན་སྤོང་ལ་གསུངས། སྤོང་ལ་ཉོན་ཞེས་འདྲེན་པར་མཛད་དེ། སྐྱེས་བུ་གསུམ་གྱི་ལམ་རྒྱང་ལ་ཆ་ཚང་བ་དང་འབྲེལ་བའི་ཀུན་སློང་བཅོས་ཚུལ་སྤྱི་དང་། ལྷག་པར་རང་ཅག་དལ་འབྱོར་ལན་གཅིག་ཙམ་ཐོབ་པ་འདི་དོན་དང་ལྡན་པར་བྱ་དགོས་པས། དེ་ལ་ཆོས་ཉམས་སུ་ལེན་དགོས། ད་འདི་ལ་སྔོན་འགྲོའི་བཤད་པ་ཡག་པོ་བྱས་ནས་ཁྲིད་རེ་རེ་བཤད་པའི་ཉེ་འཁོར་དེ་སྔོན་འགྲོ་ཀུན་སློང་བཅོས་ཡ་ལམ་རིམ་གྱི་ཆོས་རེ་རེ་བཤད་དགོས་ཀྱི་ཡོད་རེད། ད་དེ་འདྲའི་བཤད་ལོང་གི་ང་ཚོ་དུས་ཚོད་ཡོད་མ་རེད། ཡོད་མ་རེད། དེ་ནས་ཁྱེད་རང་ཚོ་བས་ད་བས་ལྷ་ཆོས་མ་བྱས་ལམ་རིམ་དེ་ལ་ནན་ཏན་ཡག་པོ་མ་བྱས་ན་ཨ་ནི་འགྲིག་གི་ཡོད་མ་རེད། ངས་ཉི་མ་རྟག་པར་ཞུ་བསྡད་ན་དུས་ཚོད་ཀྱིས་འགྲིག་གི་ཡོད་མ་རེད། ཨ་ནི་ལུང་གང་ག་ལོག་ལོག་བསྡད་ནས་ཚར་གི་ཡོད་མ་རེད། ང་ཚོ་ཡུན་རིང་པོ་ཞེ་དྲག་ཅིག་འགོར་འགྲོ་གི་ཡོད་རེད། ཞག་པོ་མང་པོ་འགོར་འགྲོ་གི་ཡོད་རེད། དུས་ཚོད་ཉུང་ཉུང་སོང་ཙང་ཨ་ནི་ཚར་གི་ཡོད་མ་རེད། བྱས་ཙང་ངས་ཁོ་ར་པས་དངོས་དངོས་རྗེན་རྗེན་ཁོ་ར་མ་ཞུ་བཞག་གི་ཡིན་མ་གཏོགས། ཀུན་སློང་བཅོས་ཡག་དུས་ཚོད་ད་ཐུགས་བསམ་ཡག་པོ་བཞེས་པས་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་དགོས་བསམ་པའི་བསམ་བློ་དེ་བཏང་ནས་ཉན་དགོས་རེད་མ་གཏོགས། ཨ་ནི་སོ་སོའི་དོན་དག་རབ་ཀྱི་བསམ་བློ་གཏོང་གི་བསྡད་ན། ཨ་ནི་ཆོས་དེ་པའི་སྣོད་ཀྱི་བ་རྫས་བཞག་གི་རེད། ད་འདི་ལ་བསྐྱེད་རིམ་དང་རྫོགས་རིམ་གཉིས་ཀའི་དོན་དག་ལས་བསྐྱེད་རིམ་རེད། བདག་བསྐྱེད་གང་ནི་བསྐྱེད་རིམ་བཤད་དགོས་རེད། བསྐྱེད་རིམ་བདག་བསྐྱེད་ཀྱི་བསྐྱེད་རིམ་རྫོགས་འགྲོ་གི་རེད། བྱས་ཙང་བསྐྱེད་རིམ་རེད་དེ། སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡག་དེ་ཆོས་ཕུང་84000། སྡེ་སྣོད་བཅུ། པའི་གསུང་རབ་ཡན་ལག་12་སྡེ་སྣོད་གསུམ་གྱི་ནང་དུ་བསྡུས་ནས་གསུང་ཚད་པོ་གང་ག་ལོ་པས་སེམས་འདུལ་བའི་གདམས་པ་ཤ་སྟག་ལ་གསུངས་ཡོད་པ་དང་། སངས་རྒྱས་ཐོབ་པའི་གདམས་པ་ཤ་སྟག་རེད། སངས་རྒྱས་ཀྱི་གསུང་གང་ག་ལོ། ཡིན་ནའི། མཐར་ཐུག་སངས་རྒྱས་ཐོབ་ཡག་གི་ད་ཐབས་མ་གཏོགས་ཡོད་མ་རེད་དེ། ཁབ་སུ་ཡང་སངས་རྒྱས་ཐོབ་ཡག་སྐལ་བ་མེད་མཁན་མོས་པ་མེད་མཁན་ཚོ་ལ་བས་ཁབ་སུ་ཁབ་སུ་གི་བས་ཞི་བ་མྱང་འདས་ལ་ཁྲིད་ཡག་འགྲོ་དེ་འདྲ་གི་ཐབས་བྱས་རེད། རིམ་པས་ཕུགས་ལ་སངས་རྒྱས་ས་ལ་ཁྲིད་ཡག་ཡིན་ཙང་སངས་རྒྱས་ཀྱི་གསུང་གང་ཡིན་པ་དེ་བས་སངས་རྒྱས་ཐོབ་པའི་ཐབས་ཤ་སྟག་གསུངས་ཡོད་རེད། ད་དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གསུང་གང་ག་ལོ་བསྡུས་ན་ཐེག་པ་ཆེན་པོ་དང་ཐེག་པ་དམན་པ་གཉིས། ཐེག་པ་དམན་པ་དེ་སངས་རྒྱས་ཀྱིས་པའི་རྐང་བཙུགས་ཆོས་གཞན་པ་ཅིག་གསུང་བ་དང་མ་རེད་པ་དེ་གང་ཟག་གི་སྣོད་དེ་དམན་པ་ཡིན་ཙང་ཐེག་པ་ཆེན་པོ་ཆོས་གསུངས་ན་རྣ་བར་མ་འགྲོ། སྐུར་བ་བཏབ་དམྱལ་བ་ནས་ལྷུང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་ལ་ཐེག་པ་དམན་པ་གསུངས་ཡོད་རེད། སེམས་ཅན་གྱི་གདུལ་བྱའི་སྣོད་ཀྱི་དབང་དུ་བྱས་པ་མ་གཏོགས་སངས་རྒྱས་རང་གི་དབང་བྱས་ནས་གསུང་ཡ་ཡོད་མ་རེད། ད་ཐེག་པ་ཆེན་པོ་དེ་ལ་རྒྱུ་ཕ་རོལ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་ཐེག་པ་གཉིས། སྤྱིར་བཏང་རྒྱུ་འབྲས་ཀྱི་ཐེག་པ་བཞག་དགོས་པའི་རྒྱུ་མཚན་བྱས་ན་ནི། སངས་རྒྱས་ས་ཡི་འབྲས་བུ་སངས་རྒྱས་ས་ཡི་ཡང་དག་བཞི་དང་རྣམ་པར་ཐར་པ་བསྒོམ་པའི་ལམ་རང་ལམ་དུ་བསྒོམ་དུ་ཡོད་མཁན་དེ་གསང་སྔགས་ཐེག་པ། འབྲས་བུ་སངས་རྒྱས་ས་ཡི་ཡང་དག་བཞི་དང་རྣམ་པར་ཐར་པ་བསྒོམ་པ་མེད་པ། སངས་རྒྱས་ས་ཡི་འགྲོ་བྱེད་ཀྱི་རྒྱུ། ཚོགས་གཉིས་ལ་བསླབ་དགོས་མཁན་དེ་ལ་ཕ་རོལ་ཏུ་ཕྱིན་པ་རྒྱུ་ཕ་རོལ་ཏུ་ཕྱིན་པ་རྒྱུ་འབྲས་ཀྱི་མིང་བཏགས་དགོས་ཡ་རྒྱུ་མཚན་དེ་འདྲ་རེད་དེ། ད་དུ་ཞུ་གི་བསྡད་ན་དོན་དག་མེད་པ། པའི་ཚོགས་ཐེངས་གཅིག་བཅད་ཆོག་གི་རེད། ད་དེ་འདྲ་ཡིན་ཙང་གསང་སྔགས་ཐེག་པ་ལས་ཕར་ཕྱིན་ཐེག་པ་ལས་གསང་སྔགས་རྡོ་རྗེ་ཐེག་པ་དེ་སངས་རྒྱས་པ་ལ་མགྱོགས་པ་ཡོད་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡ་ཡོད་རེད། གསང་སྔགས་དེ་ལ་རྒྱུད་སྡེ་རིམ་པ་བཞི་ཡོང་དགོས་ཡ་དེ། གདུལ་བྱ་དབང་པོ་རྣོ་རྟུལ་གྱི་དབང་བྱས་ནས་ཡོང་ཡོད་ཡིན་ཙང་གསང་སྔགས་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཡོད་རེད་དེ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་པོ་དེ་ལ་ཡང་བླ་མེད་རྒྱུད་ལ་མ་ཞུགས་པ་ཁོ་རང་རང་ལ་རྐྱང་རྐྱང་གིས་སངས་རྒྱས་ཀྱི་ཡོད་མ་རེད། རྒྱུད་སྡེ་འོག་མ་གསུམ་ལ་ཚེ་གཅིག་ལུས་གཅིག་སངས་རྒྱས་པ་ཡོད་རེད་དེ། བའི་ཚེ་ཡི་རིག་འཛིན་གྲུབ་ལོ་སྟོང་ཕྲག་ཙམ་བསྡད་ནས་བའི་ཉམས་ལེན་བྱས་དེ་ནས་ཡར་བླ་མེད་ལ་ཞུགས་ནས་སངས་རྒྱས་དགོས་ངེས་ཅིག་རེད། ཕར་ཕྱིན་ཐེག་པའི་ལམ་ལ་ཞུགས་ནས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ནས་སངས་རྒྱས་ཁ་ལ་ཁ་ཡང་གསང་སྔགས་ཀྱི་ལམ་ལ་ཅིག་མ་ཞུགས་པ་སངས་རྒྱས་ས་ཡོད་མ་རེད། གང་ལྟར་ཡིན་པའི་སངས་རྒྱས་པ་ལ་གསང་སྔགས་ལ་མ་ཞུགས། གསང་སྔགས་བླ་མེད་ཀྱི་ལམ་དེ་ལ་མ་ཞུགས་པ་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་ཙང་གསང་སྔགས་བླ་མེད་ལ་བརྟེན་ནས་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་ཡོད་དང་ཚེ་གཅིག་ལུས་གཅིག། རྒྱུད་སྡེ་འོག་མ་གསུམ་ལ་བརྟེན་ནས་ཚེ་ཡི་རིག་འཛིན་གྲུབ་ནས་སངས་རྒྱས་ནས་པའི་ལོ་སྟོང་ཕྲག་མང་པོ་པའི་སྡོད་ཡག་གི་ཉམས་ལེན་བྱས་ནས་དེ་ནས་གཞི་ནས་ཡང་བླ་མེད་ལ་ཞུགས་ནས་མ་གཏོགས་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཡ་ཡོད་མ་རེད། ཡིན་ནའི་ཕར་ཕྱིན་ཐེག་པ་ལས་ནི་ཞེ་དྲག་མགྱོགས་པོ་རེད། བསྐལ་པ་གྲངས་མེད་ཞེ་དྲག་སྒུག་དགོས་མ་རེད། ད་ལམ་མྱུར་ཤོས་བླ་མེད། བླ་མེད་ལ་ཡང་ཕ་རྒྱུད་མ་རྒྱུད་གཉིས། དེ་བས་ནང་གི་ཀྱང་མ་རྒྱུད། མ་རྒྱུད་ལ་སྟོང་ཕྲག་འོ་འདིར་དུང་ཕྱུར་ཕྲག་གཅིག་དང་བྱེ་བ་ཕྲག་དྲུག་ཡོད་རེད། དེའི་ནང་ནས་པའི་དྲག་ཤོས་དགུ་ཤོས་དེ་འཁོར་ལོ་སྡོམ་པའི་རྒྱུད། འོ་ད་མ་རྒྱུད་ཀྱི་ནང་གཙོ་བོ་ཞིག་རེད། འཁོར་ལོ་སྡོམ་པའི་རྒྱུད་ང་རང་ཚོས་ཉམས་སུ་ལེན་ཡག་དེ་ཆོས་ཀྱི་ངོས་ནས་བྱེད་ཀྱི་ནི་འདི་ལྷག་པ་ད་བཙལ་ནུས་ས་ཁག་པོ་རེད། སྤྱིར་བཏང་གསང་བདེ་འཇིགས་གསུམ་ཟེར་དེང་སང་གྲགས་དགོས་ཡག་དེ་ཕ་རྒྱུད་གསང་བ་འདུས་པ་རྒྱུད་ཀྱི་རྒྱལ་པོ་རེད། ཁོ། རྡོ་རྗེ་འཇིགས་བྱེད་དེ་ནི་བའི་ཕ་རྒྱུད་མ་རྒྱུད་གཉིས་ཀའི་གོ་ཆོད་མཁན་ཡིན་གྱི་ཕ་རྒྱུད་རེད་དེ་གཉིས་ཀའི་གོ་ཆོད་བསྡད་མཁན། གཞན་དང་མི་འདྲ་བའི་ཁྱད་ཆོས་ལྔ་དང་ལྡན་པ་ཞིག་རེད། བདེ་མཆོག་དེ་ནི་དེ་བས་ཀྱང་བའི་སངས་རྒྱས་ཡག་གི་སྐྱེས་བུ་དམ་པ་སྔ་མ་ཚོ་གི་ཐུགས་དམ་གྱི་མཐིལ། ཁོ་ལ་ཡང་ཁྱད་ཆོས་ལྔ་ཡོད་བསྡད་པ་རེད། འོ་དེ་འདྲ་ཡིན་ཙང་གསང་བདེ་འཇིགས་གསུམ་ཀ་ལ་བའི་ཡ་མ་བྲལ་བ་ཉམས་སུ་ལེན་མཁན་ང་རང་ཚོ་བའི་དགེ་ལུགས་ཀྱི་བླ་མ་དམ་པ་ཚོ་ཡིན་ན་གསང་བདེ་འཇིགས་གསུམ་ཀ་ཡ་མ་བྲལ་གྱི་ཉམས་སུ་ལེན་ནས་འོ་ད་ཚེ་གཅིག་ལ་གྲུབ་པའི་དབང་ཕྱུག་ཆེན་པོ་ལ་གཤེགས་འགྲོ་མཁན་ཤ་སྟག་ཅིག་ཡོད་རེད། ད་འོ་ན་བའི་གསང་སྔགས་དེ་མྱུར་པོ་དེ་བས་ནང་ནས་ཀྱང་གསང་བདེ་འཇིགས་གསུམ་བླ་མེད། འཁོར་ལོ་སྡོམ་པ་བྱིན་རླབས་ཆེན་པོ་དེ་འདྲ་ཡིན་ཙང་བའི་ལས་སླ་པོ་མགྱོགས་པོ་ཅིག་སངས་རྒྱས་ཀྱི་རེད་བསམ། སོ་སོའི་ལས་ཀ་དཀའ་ལས་རྒྱག་མི་དགོས་པ་བསམ་པ་རུ་གཏོང་ན་ནི་ལེ་ལོ་རེད། དེ་འདྲ་དྲན་ཆོག་གི་མ་རེད། དཀའ་ལས་རྒྱག་སྙིང་མ་འདོད་སངས་རྒྱས་སྙིང་འདོད་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཡག་པོ་སྒོམ། རང་གི་ངོས་ནས་སྙིང་སྟོབས་ཆེན་པོ། བསྐལ་པ་གྲངས་མེད་གསུམ་མི་དགོས། བསྐལ་པ་གྲངས་མེད་པའི་དཔག་ཏུ་མེད་པ་པའི་དཀའ་ལས་བརྒྱབ་ས་སེམས་ཅན་གྱི་དོན་དག་ལ་དམྱལ་བ་དང་འགྲོ་དགོས་ནའི་དཀའ་ཚེགས་རྩ་ནས་མེད་པ་སོ་སོའི་ངོས་ནས་བྱེད་ཐུབ་མཁན་ཅིག། རང་གི་ངོས་ནས་ཐུབ་པ་རེད་དེ་སེམས་ཅན་གྱི་ངོས་ནས་མི་བཟོད་པ་ཅིག་དགོས་ད་ཡང་ཉིད། རང་གི་དཀའ་ལས་རྒྱག་བསྐལ་པ་མང་པོ་དཀའ་ལས་རྒྱག་གི་བསྡད་ན་བསྐལ་པ་དེའི་རིང་ལ་སེམས་ཅན་དམྱལ་བ་བ་སོ་དམྱལ་བ་ན་བསྡད་ཡོད་རེད། ཡི་དྭགས་དུད་འགྲོ་སུ་དང་སུ་ཡིན་ན་སྡུག་བསྔལ་དེ་ག་མྱངས་ནས་བསྡད་དགོས་ཡིན་ཙང་སེམས་ཅན་ལ་མི་བཟོད་ནས་སེམས་ཅན་ཚོ་སྡུག་བསྔལ་ལས་བའི་མགྱོགས་པོ་ཅིག་བཏོན་དགོས་འདུག་བསམ་པ་བྱས། སེམས་ཅན་སྡུག་བསྔལ་ལས་སྒྲོལ་བ་དེ་མགྱོགས་པོ་བྱེད་དགོས་ན་རང་སངས་རྒྱས་གོ་འཕང་མགྱོགས་པོ་ཐོབ་དགོས་ཀྱི་རེད། སངས་རྒྱས་ཀྱི་གོ་འཕང་མགྱོགས་པོ་ཐོབ་དགོས་ན་ལམ་མགྱོགས་པོ་ཕྱིན་ནས་འགྲོ་དགོས་ཀྱི་རེད། བསམ་བློ་དོགས་སུ་བཏང་དགོས་རེད།